Thank you, sir. Always you come, I'll take you. མོ་ར་འགྲམ་ན་དེ་ཨོ་པན་ཞིག་མ་ལ་སྟེ། ན་ང་ཚ་སུའི་མིང་པུལ་དེ། ནས་ཁ་ལ་ཡོད་དེ་རེད། ང་དེར། ཧའོ་ཧའོ། ང་ཡི་སྐྱག་འགྲོ་མཁན་རེད་ནས་ཁ་ལ་ཅིག་ད་ལྟ་ཉོ་ཤོག་པ་རེད། ཆུ་སང་། Let's go. दे, दे। एक हफ्ते के बाद, नहीं, दो हफ्ते के बाद हम आएगा। तीन, तीन। སང་ཆོས་འགྲོ། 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 རེད་ད་འགྲོ་ད་འགྲོ། Bye bye. ཨ་ལེ། ཁོ་ཚོ་སྒོར་མ་ཐོན་པ་དང་ནི། མེ་མེ་མེ། མེ་འདི་ལེན་ན། ལེན་ལེན། ལེན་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 ཨ་འདི། རྩེད་མོ་དེ་ང་ཡི་འགྲོ་ཡར་ད། 2 hours later. ད་ང་དེ་བྷི་རེག་ལེན་པ་ང་ཚོ། ཝའོ་ཐུབ་པ། ས་ཧན་ལེ་ཨོ་ཏར་ཤི། ཁོ་ཚོ་དེ་ལ་ཝ་ཊར་མེ་ལོན་ཝ་ཊར་མེ་ལོན་ཟེར་ས་ཞིག་དང་ཧོན་དེ་ལ་ང་ཚོ་བཀང་པ། ཆུ་ཚོད་ཡང་ད་11་ཚོ་རེད་ཤི། ཁོ་ཡི་ཝ་ཊར་མེ་ལོན་ཟེར་དེ། བ་ཡ། ཨ་ཆ། मसाला। हाँ। एक और दो। ཡག་པོ་ཐིག་ज़्यादा मीठा नहीं है ना? ང་མོ་ཞེ་དྲག་མི་འདུག་ཡིན་ནའི་ད་ང་ཟ་ཡ་ཉོབ་ཟིན་ནས། ཡ་འདི་ས་ན་རེད་ད། གའི་སི་ད་ག་ལ་ས་ད་ལས་ས། འདི་ཤོད་ས་ད་འདི་སི་ནོ་སི་ས་ཡོད་པར་ད། འདི་ལ་ཉི་ཟེ་ཀ་བུ་ཏར་རོ་ད་ཟེར་ཏེ་ཆོ་ཨ་ཆོ། सलाद चाहिए, cucumber salad? सलाद नहीं चाहिए, सलाद मुको। सलाद नहीं चाहिए। དེ་ན་ཡོད། नहीं, बस यही दे दो। ཅིག་ནོར་ཀ་བ་མཉམ་དུ་ཅིག་Thank you. थाली में आता है। थाली में? हाँ, थाली में। तीनों का एक ही है? तीनों में एक ही है। མི་གསུམ་ལ་འདི་གཅིག་ཟ་རེད། Guys, ཁ་ལག་ཟ་ཟིན་ཐུག་འོང་ཚོ། ཁ་ལག་ཡོད་ཤུ་མ་ཐུག་ཤུ། ཤུ་རི་མ་ཤུ་སྟེ། སྦེང་ལོར་ལ་ཅིག་best non veg ཐ་ལི་ལས་དེ་ཡ། Empire, Empire Restaurant. Empire དེ་ང་ཤེས་ཏེ། ཨན་པེ་འོ་དུ་ཨ་ནི་དེ་ཨའི་སི་ཀྲིམ་ཨའི་སི་ཀྲིམ་ཡོད་དུ། ཨ་ནི་མིན་ཀ་ཅི་ག་རེ། མིན་ཀ་ཅི། ཇུས། མིན་ཀ་ཅི་ཇུས་སོ་ཌ། Mint lemon soda. པེ་འོ་དུ་ར། དེ་དེ་རེད་ཤག་མ་ཊན་རེད་ཤག་ས་བོར་ཐོ་མ་མང་དྲན་ཁ་ལག་ཁ་ལག་མང་ལ་སྤེ་པེ་པ་པར་ད་སྔ་མོ་དེ་ད་ས་བོར་ཐོ་མ། ཡ་ཨ་ནི་ཁྱེད་ཚོ་བྱུང་བ་ལན་ན་ཁོ་ལས་རེད་ཨེམ་པ་ཡར། ཨོ་ཁེ། ཁོལ་དོན་དེ། ཁོལ་དོན་དེ་ཁོལ་དོན། ཨེམ་པ་ཡར་གྱི་དེ་རེད། अभी next video आएगा ना? Okay, link आ जाएगा, ओके? हाँ, ओके, ओके। एक बोलना एम्पायर के बारे में, खाने के बारे में। एम्पायर खाने के बारे में बोला मैंने। You talk the English. अच्छा, इंग्लिश आप डालेगा? नहीं, आप डालो, मैं उसमें शेयर करेगा। Non veg thali. Non veg thali. It was very nice. I loved it, and yeah, if anyone wants to come, then they can come here like next time. Quality, food quality, quantity. I cannot eat everything, you know, it's too much. Service too. One problem. AC room. AC room. AC room, yeah, we need AC room. Open. Yeah, next time. This way. Okay, okay. Where is it located? Madhur Empire. Madhur Empire. Madhur Empire. Okay. Empire Restaurant, Madhur, Madhur. Yes, parking in hygiene. Parking, restrooms. Okay. Parking, restrooms, and everything is top notch. You know what I'm saying? Thank you. Thank you, thank you so much. Thank you, lot of thank you. Okay. Thank you. Cool. Thank you, sir. Yeah, thank you. Always you come, I'll take you, okay? Okay. Thank you, sir. You remember me, okay? Okay, remember. Yeah. Okay. Next time AC room, please. Yes, yes, just please this way, I'll argue. Thank you, 100%. Thank you. Thank you. Okay, guys. Guys, ད་ཁ་ལག་ཟ་ཟ་ཡ་ནི། ཡ་ཁ་ལག་ཡོད་ཡག་པོ་འདུག་ཡ། ནི་ཁོ་ཡི་ཛུ་མན་ལ་ལ་ལ་སི་ནི་ཛུ་མན་ཏི་སི་ལ་ཡིན་པ། ད་ང་ཚོ་ཁབ་ཏུ་འགྲོ་ཡ་རེད་དེ། ཁབ་ཏུ་ཁོ་འགྲོ་ཡ་རེད། ཨེར་པོར་འགྲོ་ཡ་རེད། ཁབ་ཏུ་ར། ང་ཚོ་མོ་ཊ་དེ། མོ་ཊ་འདི་རེད། ཨ་འདི། ཧའི་ཝེ་དཀྱིལ་མ་ལོག་རེད་ད་དེ། ཨེམ་པ་ཡར། ཨ་ནི། ལ་ང་བྱུང་བ་ལ་ང་ལོག་ལོག་ཊ་རའི་བྱེད། དེ་རིང་ཨེམ་པ་ཡར་ཊ་རའི་བྱེད་བཞིན་པ། ཨ་ནི་ཡ་འགྲིག་ཤག་ཡ། ཨ་ནི་ཀིའུ་བྱུང་སོང་། Okay guys, I'll see you there, okay? ཨོ་ད་མོ་ཊ་ཨོ་པན་བྱེད་མི་འདུག་ག་རེ་ད། ཁྱོད། ཏིས་ཐག་རིང་སྟེ་བར་ལ། You gotta stay far from here, man. ཤོ་མ་ཤོ་མ་ཤོ། མ་ཤོ་མ་ཤོ། མོ་ཊ་འགྲམ་ན་དེ་ལ་ཨོ་པན་བྱེད་མ་ལ་སྟེ། ད་ཀྱང་ང་ཚོ་མྱ་ངན་བྱ་ཤི་ན། དཔེ་གསར་དང་ཆོ་མྱ་ངན་བྱེད་ན། ཨོ་ཆེ་སོ། Oh my God, སྒོ་ཆེ་སོ། ए भैया, क्या है यार भैया? ནང་དུ་ཧབ་གྱོན་ན་གང་ལ། ཨེར་པོར་ཊི་ལ་སའི་ཏེ་ཆ་སྡུག་ཅག་ཡོད་ཀྱ་དེ་ཤི། ཝ་མ། ཆ་སྡུག་ཅག་ཡོད་ཀྱ་དེ་འདུག་ཆ་བེ་ཊར་ཆི་ཆི་ལེ་པ། ད་ག་ལ་རེ་ཡ་སྤྲོ་ཅ་ལ་འཛུགས་ཀེ་བའི་ལ་ཨན་འགྲོ་ཡར་ད་ལོ་ཌར། བེང་ལོར་སླེབས་པ་ད་དེ་ཆ་བ་གི་ཝེལ་ཀམ་བྱེད། Guys. ཅ་ལག་ཡོང་ངོ་ཁྱེར་འདུག་Guys, ད་ལོ་ཆུ་ཚོད་དྲུག་པ་ཟིན་ད། ཨ་ནི་ད་ཡར་འགྲོ་ཡ་དུས་ཚོད་སླེབས་ཡོད། ཨ་ནི་རྒྱ་གར་ད། ད་བའི་ལབ་ཨ་ནི་ན་རར་ཁོབ་ཏུ། Guys. ཆུང་ས་འགྲོ་ཡ་རེད། མཇུག་མ་ལ་གོ་ནི་ལི་རེད་ཁྱེད་མར་མཇུག་མ་ལ་གོ་ནི་ཐུར། Okay. Bye. Bye. Like, share and subscribe. Bye. Like, share. Like, share and subscribe. Selfie, selfie. ཨ་ནི་ཁོ་གཉིས་ཡ་དེ་ས་ཆ་པར་འགྲོ་ཡ་རེད། ཁོ་གཉིས་དེ་རེད་ཡ་མཱལ་དིབས་ལ་འགྲོ་ཡ་རེད། ཨ་རི། ཙེ་བོ་ཟེར་ཁོ་གཉིས་ས་ཆ་པར་འགྲོ་ཡ་རེད། ཅོ་ཡེ་ས་དང་པོ་གནམ་གྲུ་དང་པོ་ཅོ་ཡེ་ས་གནམ་གྲུ་རེད། དེ་ནས་ཅོ་མིག་མ་དང་ཁོ་ཚོ་ནི་ས་ཆ་པར་འགྲོ་ཡ་རེད། ཨ་ནི་ང་རང་དེ་ནས་ལོག་འགྲོ་བྱ་ཡིན་པ། ཡ། དེ་ཉེ་སོང་། ད་ཅོ་ཅོ་སྐད་ཟ་ཡིན་པ། ཨ་ནི་ཅོ་མིག་མ་དང་ཁོ་ཨ་ཅག་སྐད་ཟ། ཅོ་མིག་མ་དང་ཨ་ཅག་སྐད་ཟ་ཁོ་གཉིས་ས་ཆ་པར་འགྲོ་ཡ་རེད། ནམ་ཏིས་བྱེད་ལར་ད། ཨ་ནི། ཡ། ཨ་ནི། ཅོ་ལབ་ས་པོ་ལས་ཅ། ཡ། ཨོ། Hello, my friends and followers. Please like the video, share, and subscribe the channel. Singing Tola, your man, you're my boy. ཨ་དེ་ང་ཚོ་ཁ་ཆེ་འདི་སྒུག་སྡོད་ལ་ན་ཅ་ལག་འགྲོ་ཐལ་བ་འགྲོ་ཀི་ལོ་ཐལ་བ་འགྲོ་ཆ་འགྲོ་ན་ནི་ཅ་ལག་མ་རང་ཡ་བཏང་ལའིཀ་བཏང་ཡོད་ར། ཁ་ཆེ་ནས་མི་འགྲོ་ངེས་ཡོད་ར། འོན་ཏེ་སྒུག་ར་འོན་ཆེ་ནས་ཏིས་ཅ་ལག་རྒྱུ་བ་སྐད་སྒུག་སྡོད་ཡ། ཨ་ནོན་ཚེ་རང་འགྲོ་ཤ་ར་ན་ར། ཨ་ཁོ་ཚོ་གཉིས་ལ་དེ་བའི་ལབ་ཨ་འགྲོ་ཤ་ར། ཡེས། འོན་ཏེ་རང་རེད། ཨ་དེ་ཅོ་ལབ་ས་ཕོན་ལས་སོ་ད། Yeah, and please, people, please share, like, and subscribe Mr. Singh Tola. ནམ་ཟླ་དེ་པུ་ལིས་ཡོང་གི་འདུག་ད་པུ་ལིས། ཇོག་སུ་བ་ལ་ན་ཤར་གིར་ད་ཁབ་ཏུ་བར་དེ། ཚང་མ་ཚ་སུ་ཨ་ནི་ཚང་མ་འགྲིག་ད། ཨ་ནི་འགྲོ་ཡ་ཡིན། ཚང་མ་སྐྱེ་ས་ཡིན། ཅོ་ཅོ་མིག་མ་ཅོ་སྐལ་བཟང་སྐྱེ་ས་ཡིན། ཅོ་མིག་མ་སྐྱེ་ས་ཡིན་ནི། ད་ང་འགྲོ་ཡ་འབའ་ནི་ཡ། གའི་སི་ནི་བི་ཌིའོ་ནང་འགྲོ་ན་ལའིཀ་བྱེད་རོགས་གྱིས། སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་དེ་འགྲོ། I'll see you guys in the next video. Till then, take care. ཨ་ནི་ peace out. Bye bye. Guys, ང་ཚོ་གི་ཝ་ཤིང་མ་ཤིན་དེ་པའིབ་ཡོད་ར། དེ་ནས་ཕར་བཏང་ཡོད་པ། པའིབ་དེ་ཕར་འཐེན་དང་ན་ང་ཚོ་སུ་ཝིམ་པུལ་ཆགས། ཨ་ན་ད་སུ་ཝིམ་པུལ་ཆགས་ཟེར་འཇོག་གི། ད་དེ་ཆུ་བཏོན་བསྡད་ཡོད་དེ། ཆུ་བཏོན་བསྡད་ཡོད་པ། ང་ཚོ་ཆུ་གང་འདུག་ར། ད་དེ་གཙང་མ་བཟོས་པ་མ་རེད། ཆུ་ང་ཚོ་མར་བཏོན་དགོས་ར།